ཡ། ཨ་ནི་ཉམས་པ་སླར་གསོ་ཨ་གི་ནང་ཚོགས་པ་ནང་གི་ཨ་ནི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོས་པའི་ད་ལྟ་ད་སྐད་འཕྲིན་དྲ་རྒྱ་ནང་ཡོད་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ང་རང་ཚོ་ད་ལྟ་ཉམས་པ་སླར་གསོ་འདིའི་ཚོགས་པ་ནང་ལ་ད་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན་དང་མ་བྱེད་མཁན་ཆ་ཚང་ཡོད་བསྡད་པའི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཊེ་ལི་གྲམ་ཚོགས་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ནང་ལ་ད་རྒྱབ་སྐྱོར་བྱེད་མཁན་དང་མ་བྱེད་མཁན་ཚང་མ་ཡོད་པའི་ཚོགས་པ་ཅིག་སྐད་འཕྲིན་ཚོགས་པ་ཅིག་ཡིན་པ་ཡིན་དུས་འདི་ནང་གསལ་བཤད་བྱས་ན་དེ་ཕན་ཐོགས་ཅིག་མེད་ན་བསམ་སོང་། དེ་ཡིན་དུས་ངས་གང་དེ་ལ་ད་ལྟ་འཇར་མ་ནི་ལ་བཞུགས་མཁན་ཨོམ་ལགས་ཀྱིས་ཨ་ནི་བཀའ་མོལ་གསུངས་བཞག་རྒྱུ་ཅིག་ངས་དུས་ཕུལ་བཞག་ཡོད། ད་འདི་ནང་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བསྟན་འཛིན་ཉི་འབུམ་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཁོ་རང་གིས་ཉམས་པ་སླར་གསོ་ལ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ག་རེ་བཤད་ཀྱི་ཡོད་ཟེར་ན། ད་ཉམས་པ་སླར་གསོ་ཅིག་ནིའུ་ཡོག་གི་རྙོག་དྲ་དེ་ཡོད་ནས་ཉམས་པ་སླར་གསོ་ཚོགས་པ་དེ་དཔེ་ཉམས་པ་སླར་གསོ་དེ་ཚོ་དཔེ་དགའ་གི་ཡོད་རེད། འོ་དེ་འདྲའི་སྐད་ཆ་དེ་བཤད་བྱས། ཨ་ནི་འདིའི་ནང་ལ་སྐད་འཕྲིན་ཁ་ཤས་ནང་ལོགས་ལ་ཨ་ནི་ད་ལྟ་ཉི་འབུམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཨ་ནི་ཉམས་པ་སླར་གསོ་རེད་ལབ་ཡ་འགྲོ་གི་དང་། དེ་འདྲའི་མང་པོ་ཅིག་གི་སྤྱི་ཚོགས་ནང་ལ་དཀྲོག་གཏམ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་འདི་སྒང་ལ་སོ་སོ་གི་གསལ་བཤད་ཅིག་ཞུས་ན་བསམ་སོང་ར། རྩ་བའི་ནིའུ་ཡོག་ས་གནས་ལ་ཉམས་པ་སླར་གསོ་ཚོགས་པ་མེད་རེད་པས་ལབ་ན་ཚོགས་པ་ཡོད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་ཉི་འབུམ་གྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཉམས་པ་སླར་གསོ་གི་འདི་སྒང་ལ་ད་ལྟ་བར་དུ་སུ་གཅིག་ལ་རྒྱབ་སྐྱོར་བྱེད་ཅིག་སྐད་ཆ་བཤད་མཁན་བྱུང་ཡོད་མ་རེད། ང་རང་འདྲ་བོ་བྱས་ན་ཉམས་པ་སླར་གསོ་གི་ནིའུ་ཡོག་ས་གནས་ཀྱི་འགན་འཁྱེར་མཁན་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ངའི་མདུན་ལ་ཐོན་བྱས་སྐད་ཆ་བཤད་བཞག་པ་གང་ཡང་མེད། ཡིན་པ་ཡིན་ནའི་ད་ལྟའི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དང་ཉི་འབུམ་གྱི་དཀའ་ངལ་འདི། དཀའ་ངལ་བཟོ་མཁན་དང་དཀའ་ངལ་སྤྲད་ས་འདི་ཁོ་རང་ཚོ་མི་རང་ཆགས་བསྡད་ཀྱི་ཡོད་རེད། དྲང་པོ་བཤད་ན། ཉི་འབུམ་འདྲ་བོ་བྱས་ན་སྐབས་18བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ལས་བྱེད་བསྐོ་བཞག་བྱས་བཞག་པ་ཆགས་བསྡད་ཀྱི་ཡོད་རེད། སྐབས་18བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་བྱས་ན་སྐབས་18བོད་རིགས་སྤྱི་མཐུན་ཚོགས་པ་དང་དཔེ་ཉེ་བོ་ཡོད་བསྡད་པའི་རྒྱུན་ལས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོའི་ནང་ལ་ཉམས་པ་སླར་གསོ་གི་ཚོགས་མི་ཡོད་མ་རེད། ཚིག་ཐག་ཆོད་པོ་ཞུ་ཡ་ལ། རོ། ནིའུ་ཡོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྙོག་དྲ་སྐབས་18དང་19ནང་ལ་ཉམས་པ་སླར་གསོ་གི་ཚོགས་མི་ཅི་ཡང་མེད། གསལ་བོ་ཞུ་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་ལ། རོ། དེ་དུས་ཉི་འབུམ་ཁོ་རང་འདྲ་བོ་བྱས་ན་ཉམས་པ་སླར་གསོ་གི་ཚོགས་མི་གང་ཡང་མ་རེད། རོ། ཨ་ནི་ད་ལྟའི་གི་ནིའུ་ཡོག་ས་གནས་ལ་ཡོད་བཞག་པའི་གི་ཉམས་པ་སླར་གསོ་ཡིན་པ་ཡིན་ནའི་ད་ལྟ་བར་དུ། རོ། མདུན་ལ་ཐོན་བྱས་རྒྱབ་སྐྱོར་བྱེད་བཞག་པ་དང་སྐད་ཆ་བཤད་བཞག་པ་གང་བཞག་གི་ཀུ་ཅི་ཡོད་མ་རེད། འདི་ཡིན་དུས་ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྙོག་དྲ་འདི། རོ། དངོས་གནས། བོད་རིགས་སྤྱི་མཐུན་ཚོགས་པ་སྐབས་19དང་ཉི་འབུམ་གྱི་རྙོག་དྲ་རེད་མ་གཏོགས་འདི་དང་ཉམས་པ་སླར་གསོ་གང་ཡང་འབྲེལ་བ་ཡོད་མ་རེད། འོ་འདི་ཞུ་ཡིན། ད་ད་ལྟ་འདིའི་ནང་ལ་ཉམས་པ་སླར་གསོ་བཙུགས་བྱས་བེད་སྤྱོད་བཏང་ཡག་གི་དམིགས་ཡུལ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་རྙོག་དྲ་འདི་འབྱུང་ས་འབྱུང་ཁུངས་རྙོག་དྲ་བཟོ་མཁན། ད་ལྟ་ནིའུ་ཡོག་ལ་རྙོག་དྲ་ཡོད་ཤག་རྙོག་དྲ་བཟོ་མཁན་ཆ་ཚང་སུ་རེད་ཟེར། ཉམས་པ་སླར་གསོ་གི་ཁ་གཏད། ཉམས་པ་སླར་གསོ་མ་རྐང་གི་ཚོགས་པ་ཁོ་རང་ཚོ་ནང་ཁུལ་གྱི་རྙོག་དྲ་ཞིག་ཡིན་པ་ཡིན་དུས། འདིའི་རྙོག་དྲ་འདི་ནང་ལ་ཉམས་པ་སླར་གསོའི་མིང་ཅིག་འཁྱེར་བ་ཡིན་ན། ཁོ་རང་ཚོ་ནང་ཁུལ་ཆིག་སྒྲིལ་ཡོང་ཡས་དང་ཁོ་རང་ཚོ་ནང་ཁུལ་རྡོག་རྡོག་བཟོ་ཡས། དམངས་ལ་མགོ་སྐོར་བཏང་གི་ཡོད་རེད་ད། ར། ཁོ་རང་ཚོ་ནང་ལོགས་ལ་དྲང་བདེན་ལ་དགའ་མཁན་ཡོད་རེད་བ་ད། ཚང་མ་དཀོན་མཆོག་སྤྱི་པ་ལ་དཀའ་ངལ་སྤྲད་དགོས་དང་སྤྱི་ཚོགས་ལ་རྙོག་དྲ་བཟོ་དགོས་བསམ་གྱི་ཡོད་མ་རེད། མགོ་ལ་བསྡད་མཁན་རེ་ཟུང་ཅིག་གིས་རྙོག་དྲ་བཟོ་དགོས་བསམ་གྱི་ཡོད་རེད་དེ། དམངས་ལ་མགོ་སྐོར་བཏང་གི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་ཉམས་པ་སླར་གསོ་བེད་སྤྱོད་བཏང་བྱས། དམངས་ཧ་མ་གོ་མཁན་མགོ་མ་ཚོས་མཁན་འདི་ཚོ་ལ་བེད་སྤྱོད་བཏང་ཡ་ཆེད་དུ་ཉམས་པ་སླར་གསོ་མིང་བཅུག་དགོས་འདུག་བ། འདི་ཡིན་དུས་འདི་གསལ་བཤད་ཅིག་བྱས་པ་ཡིན་པ་ན། མང་ཚོགས་རྨོངས་བསྡད་མཁན་འདི་ཚོ་ལ་ཕན་ཐོགས་མི་ཡོང་ངས་བསམ་པའི་ཐོག་ནས་སོ་སོ་གི་འགྲེལ་བཤད་འདི་ཞུ་གི་ཡོད་རེད་བ། སྤྱིར་བཏང་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཚང་མས་ཀྱིས་མཁྱེན་གྱི་རེད། ནིའུ་ཡོག་ས་གནས་ལ་ཉམས་པ་སླར་གསོ་གི་དེ་སྔ་ལས་འགུལ་སྤེལ་གྱི་ཡོད་རེད་ར། དེའི་ནང་ལོགས་ལ་ད་ལྟའི་གི་སྐབས་18དང་19གི་རྒྱུན་ལས་ཡོད་རེད་པས། མཐོང་ཡ་ཡོད་མ་རེད། དེ་ཚོ་ཉམས་པ་སླར་གསོ་ཁ་གཏད་རེད། ད་ལྟའི་སྤྱི་ཚོགས་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྙོག་དྲ་བཟོས་བསྡད་མཁན་དེ་ཚོ་ལ་ཉམས་པ་སླར་གསོའི་མི་ཡོད་རེད་པས། ཡོད་མ་རེད། དེ་མི་དེ་ཚོ་སུའི་མི་རེད། ར། གསལ་བོ་གསལ་རྐྱང་རེད་དེ། སྤེན་པ་ཚེ་རིང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ་མཁན་རྐྱང་རྐྱང་རེད་ད། དྲང་པོ་བཤད་ན། ར། དེ་ཡིན་དུས་ག་ལ་ཉམས་པ་སླར་གསོ་འདིའི་ནང་ལ་ག་ཅིག་འཁྲིད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་རང་ཚོ་ནང་ཁུལ་རྙོག་དྲ་བྱུང་དུས་ཉམས་པ་སླར་གསོ་མིང་འཁྱེར་ན་ཁོ་རང་ཚོ་གི་རྨོངས་བསྡད་འཇོག་གི་མི། ལས་ཀ་དྲང་པོ་བྱེད་ཀྱི་ཡོད་མ་རེད་ཁོ་རང་ཚོ། མགོ་ལ་བསྡད་མཁན་གྱི་དམངས་ལ་ཐུབ་ཚོད་བཏང་གི་ཡོད་རེད་ད་ཁོ་རང་ཚོ་ནང་ཁུལ། འདི་དམངས་ཀྱིས་ཧ་གོ་དུས་ཙམ་པ་ལ་ད་འདི་ཡང་ཉམས་པ་སླར་གསོ་ལ་ཡན་ལག་བྲིས་པ་ཡིན་ན། ཡང་ཅིག་ཁོ་རང་ཚོ་རུག་རུག་ཅིག་ཆགས་འོང་བསམ་དམིགས་ཡུལ་འདི་རེད་མ་གཏོགས། མགོ་ལ་བསྡད་མཁན་གྱི། དྲང་པོ་བཤད་ན་སྤྱི་ཚོགས་དྲ་རྒྱ་ནང་མ་ཡིན་ཞིག་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། ད་ལྟ་ཨོམ་འདྲ་བོ་དེ་ཚོ་གིས་མགོ་སྐོར་བཏང་གི་ཡོད་རེད། ད་དེ་སྔ་ཨོམ་གྱིས་མགོ་སྐོར་ག་ཚོད་བཏང་བ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ངས་དྲ་རྒྱ་ནང་བཤད་ཡོད་བ། སྐད་ཆ་ག་རེ་བཤད་ཡོད་རེད་ཨོམ་གྱིས། ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཟེར་བ། གཞི་རིམ་མི་མང་རྡ་རམ་ས་ལ་འགྲོ་ན་ཆོས་བརྒྱུད་སྤྱི་འཐུས་ལ་རྐང་པ་ཟ་མི་ནི་ཕྱག་འཚལ་ཨ་ཟེར་ལབ་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་བསྟན་པ་ཡར་འཕེལ་འཇར་མ་ནི་ལ་ཡོད་རེད། ངས་ཁོ་ལ་ག་རེ་ལབ་ཡོད་རེད། དེ་འདྲས་མི་མང་ལ་དེ་འདྲས་ཟིན་དཀྲུག་ཤིང་མ་སྐྱེལ། དེ་འདྲས་ཕྱག་འཚལ་རྐང་པ་ཟིན་ནས་ཕྱག་འཚལ་དགོས་ན། བསྟན་པ་ཡར་འཕེལ་འཇར་མ་ནི་ལ་ཡོད་རེད། ཁྱེད་རང་དེ་སར་སླེབས་བསྡད་རེད། ཁྱེད་རང་གིས་དང་པོ་ཉིད་ལ་ཕྱག་འཚལ་ད་ཟེར། ཁོས་ཕྱག་འཚལ་ཡོད་མ་རེད། ཡིན་ནའི་མི་མང་འདུག་སེ་ཆུ་ནང་གཡུག་གི་ཡོད་རེད་ད། ད་ད་ལྟ་ཡིན་པ་ཡིན་ནའི། ར་ཁོ་རང་ཚོ་ནང་ཁུལ་ལ་དྲང་བདེན་མ་བྱུང་བའི་གནས་ཚུལ་བྱུང་རེད། ད་དྲང་བདེན་མ་བྱུང་བའི་གནས་ཚུལ་བྱུང་ཡས་དེ་བཀབ་པའི་ཆེད་དུ་ཉམས་པ་སླར་གསོ་བེད་སྤྱོད་བཏང་གི་ཡོད་རེད་ད། ར། བཀབ་ནི་རྙོག་དྲ་མེད་པ་ཆགས་ཡ་ཡོད་མ་རེད། རྙོག་དྲ་བཟོ་མཁན་ཉམས་པ་སླར་གསོ་མ་རེད། གསལ་པོ་གསལ་རྐྱང་རེད། ཉམས་པ་སླར་གསོ་བེད་སྤྱོད་བཏང་ནས་རྙོག་དྲ་དེ་སེལ་འགྲོ་ཡ་ཡོད་མ་རེད། རྙོག་དྲ་དེ་རྙོག་དྲ་རང་རེད། ལས་ཀ་དྲང་པོ་མ་བྱེད་པའི་རྙོག་དྲ་རེད། ར། ཉམས་པ་སླར་གསོ་ག་རེ་དྲང་བདེན་དགོས་ཡོད་ཟེར་ནས་སྐད་རྒྱག་མཁན་ཚོགས་པ་ཅིག་རེད་མ་གཏོགས། ར། ཉམས་པ་སླར་གསོ་གིས་དུས་ནམ་ཡང་དྲང་བདེན་མ་བྱེད་པའི་ལས་ཀ་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ། མི་མང་ཚོ་ལ་གསལ་བཤད་གསལ་བོ་ཞུ་ཡ་ལ། སྐབས་18དང་སྐབས་19གི་རྒྱུན་ལས་ནང་ལོགས་ལ་ཉམས་པ་སླར་གསོ་གི་ཚོགས་མི་ཅི་ཡང་ཡོད་མ་རེད། ནིའུ་ཡོག་ས་གནས་ཀྱི་གསལ་བཤད་ཞུ་ཡ་གཅིག་འདི་ཡིན། ད་ལྟའི་གི་ཉི་འབུམ་གྱི་རྙོག་དྲ་དང་། ཨ་ནི་སྐབས་19བོད་རིགས་སྤྱི་མཐུན་ཚོགས་པའི་རྙོག་དྲ་ལ་ཉམས་པ་སླར་གསོ་གི་ཐེ་ཇུས་གང་ཡང་བྱེད་ཀྱི་ཡོད་མ་རེད། སུ་གཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། བྱེད་ཡ་ཡོད་མ་རེད། ར། ད་ལྟ་བར་དུ་ཉམས་པ་སླར་གསོ་གི་ཚོགས་མི་སུ་གིས་ཕྱི་ལོགས་ནས་སྐད་ཆ་བཤད་ཀྱི་ཡོད་ན། ཁོ་རང་ཚོ་སྒེར་གྱི་བསམ་ཚུལ་རེད་མ་གཏོགས། ཉམས་པ་སླར་གསོ་གི་བསམ་ཚུལ་གང་ཡང་མ་རེད། ཉམས་པ་སླར་གསོ་གི་བསམ་ཚུལ་བཤད་ཀྱི་ཡོད་ན་ཉམས་པ་སླར་གསོ་གི་ཐད་གཏོང་བརྒྱུད་ནས་བཤད་དགོས་ཀྱི་ཡོད་རེད། ངོ་དེབ་ཀྱི་ཐད་གཏོང་བརྒྱུད་ནས། ཡང་མེད་ན་ས་གནས་ཉམས་པ་སླར་གསོ་གི་འགན་འཁྱེར་མཁན་ངེད་ཀྱིས་དྲ་རྒྱ་ལ་ཐོན་བྱས་བཤད་ཀྱི་རེད། ད་ལྟ་བར་དུ་ངེད་ཀྱིས་དྲ་རྒྱ་ལ་ཐོན་བྱས་ཉམས་པ་སླར་གསོ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཉི་འབུམ་གྱི་གནད་དོན་དང་འབྲེལ་བའི་ཚིག་གཅིག་བཤད་མེད། དྲང་པོ་ཡིན་ད། དྲ་རྒྱ་ལ་ངོ་དེབ་བརྒྱུད་ལ་ཐོན་ནས་སོ་སོས་ནི་ངོ་མདུན་ལ་ཐོན་བྱས་སྐད་ཆ་བཤད་ཀྱི་ཡིན། རེད་བ། སྤྱི་ཁང་ལ་འགྲོ་དགོས་ན་འགྲོ་གི་རེད། ད་ལྟ་བར་དུ་ཉམས་པ་སླར་གསོ་གི་མ་འགྲིག་པ་བྱུང་བ་ན་མདུན་ལ་ཐོན་བྱས། ག་པར་འགྲོ་དགོས་ན་མདུན་ལ་ཐོན་བྱས་ལས་ཁུངས་ལ་འགྲོ་བྱས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། དེ་འདྲའི་དྲ་རྒྱ་ནང་ཡིབ་བྱས་སྐད་ཆ་བཤད་དགོས་ངེས་དེ་མེད། དེ་ཡིན་དུས་ད་ལྟ་བར་དུ་ཉམས་པ་སླར་གསོ་གི་ནིའུ་ཡོག་སྐབས་19བོད་རིགས་སྤྱི་མཐུན་ཚོགས་པ་དང་ཉི་འབུམ་རྙོག་དྲ་འབྲེལ་བའི་ཐོག་ནས་སུ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཉམས་པ་སླར་གསོའི་ངོས་ནས་ར། འོ་འདི་མང་ཚོགས་ལ་མཁྱེན་རྟོགས་བྱེད་དུས་གང་ཡིན་ལབ་པ་ཡིན་ན། ད་རེས་ཁ་སང་ཅིག་དར་ནག་དེ་ཚོ་གིས་ཉམས་པ་སླར་གསོའི་མིང་འདི་འཁྱེར་བྱས་ཁོ་རང་ཚོ་གི་ནོར་འཁྲུལ་འདི་ཁོ་རང་ཚོ་མི་མང་ཚོ་ལ་མགོ་སྐོར་བཏང་ཡས་ཀྱི་བེད་སྤྱོད་བཏང་གི་འདུག་བ། འདི་ཡག་པོ་མ་རེད་བསམ་གྱི་འདུག་ར། དར་ནག་ཁོ་རང་ཚོ་ནང་ལོགས་ལ་མགོ་ལས་བསྡད་མཁན་གྱི་ཨ་ནི་དམངས་མི་ཡོང་མི་སེར་དཀྱུས་མ་ལ་ཐུབ་ཚོད་བཏང་གི་ཡོད་པ་དེ་ད་ད་ལྟ་ར་སྤྲོད་གསལ་པོ་བྱུང་བ་རེད། ར། ད་ལྟ་གི་རྙོག་དྲ་འདི་དར་ནག་ནང་ཁུལ་མགོ་ལ་བསྡད་མཁན་དང་དམངས་ལ་བར་དུ་ལ་རྙོག་དྲ་འདི། སུ་གཅིག་གིས་རྙོག་དྲ་བཟོས་མྱོང་མ་རེད། ཁོ་རང་ཚོ་རེད་ཐུབ་ཚོད་བཏང་རྒྱུ་རེད་བ། ཉི་འབུམ་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་ཐུབ་ཚོད་བཏང་རེད་བ། ར། སྐབས་19བོད་རིགས་སྤྱི་མཐུན་ཚོགས་པའི་གི་རྙོག་དྲ་འདི་རེད་བ། གཅིག་པ་རེད། ཁོ་རང་ཚོ་ཕྱོགས་གཏོགས་གཅིག་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད། དེ་སྔ་སྤེན་པ་ཚེ་རིང་དོན་གཅོད་སྤྱི་འཐུས་ཚང་མ་འགྲིག་གི་མི་འདུག་ལབ་མཁན་གཅིག་པ་རེད། ཕྱོགས་གཅིག་རེད། དེ་ཡིན་པ་ཡིན་ནའི་ད་རྐུབ་བཀྱག་སྒང་ལ་སླེབས་འོང་དུས་དབང་ཆ་ཅིག་རག་འོང་དུས་ཨ་ནི་སོ་སོ་མི་སེར་ལ་སྡུག་པོ་བཏང་ཡག་གི་འགོ་བཙུགས་ཀྱི་ཡོད་རེད། ད་ཉམས་པ་སླར་གསོ་ད་ཡིན་པ་ཅིག་ཁ་གཏད་རེད་བ། ཁོང་ཚོ་གི་ད་ལྟ་བར་དུ་རེད་བ། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱབ། ཁོ་རང་ཚོ་མ་དགའ་ས་ཆ་ལ་ཁོ་རང་ཚོ་མདུན་ལ་མདུན་ངོ་རྒོལ་རྒྱབ། འདྲ་མ་འདྲ་18བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་ཚོ་ནང་ཁུལ་ལ་དུས་མ་དུས་བྱུང་ན་ཨ་ནི་མཉམ་གོ་མི་སེར་དཀྱུས་མ་དེ་ཚོ་ལ་ཐུབ་ཚོད་འདུག་སེ་བཏང་གི་ཡོད་རེད། འདི་ང་རང་ཁོ་རང་ཚོ་མི་སེར་དཀྱུས་མ་དེ་ཚོ་ད་ལྟ་བར་དུ་རྨོངས་བྱས་འགྲོ་བསྡད་ཡོད་དེ་ཚོ་ལ་གཉིད་སད་ཀྱི་སྔོན་བརྡ་རེད་ད། གཉིད་སད། ད་ལྟ་བར་དུ་དར་ནག་ཚོ་གི་དྲང་པོ་དྲང་པོ་བཤད་བསྡད་འདི་སྐྱག་རྫུན་ཡིན་པ་འདི་ད་ནས་གྲུབ་ཡོད་རེད་ད། ར། སྐྱག་རྫུན་ཡིན་པ་འདི་ད་ནས་གྲུབ་ཡོད་རེད། དར་ནག་གི་སྤྱི་བ་སྤྱི་བ་ལབ་ནས་བཤད་དེ་འདི་སྐྱག་རྫུན་ཡིན་པ་ད་ལྟ་གྲུབ་ཡོད་རེད། ད་ནིའུ་ཡོག་ལ་ད་ལྟ་གནད་དོན་འདི་གཉིས་པ་རེད། བུད་མེད་ཚོགས་པ་འདི་གནད་དོན་དང་པོ་ཆགས་ཀྱི་ཡོད་རེད། བུད་མེད་ཚོགས་པའི་གི་རྒྱུན་ལས་སྤྱི་བ་ཡིན་སྤྱི་བ་ལ་བསམ་བློ་བཏང་ཡ་ལ་མཐའ་མ་དེ་ཁྲིམས་ལ་གཏུགས་བྱས་100000མེད་པ་ཆགས་སོང་། བུད་མེད་ཚོགས་པ་གི་སྐབས་དང་པོ་ནས་བྱས་སྐབས་17བར་དུ་དངུལ་བཟོས་བཞག་རྒྱུ་ཆ་ཚང་རྩ་མེད་བཏང་སོང་། སྤྱི་བ་ལ་བསམ་བློ་བཏང་མཁན་བྱས་ན་འདི་འདྲ་བྱེད་ཀྱི་རེད་བྱེད་ཀྱི་མ་རེད་བ། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གིས་ཁྲིམས་ལ་གཏུགས་ལབ་ནས་སྐད་ཆ་འདི་བཤད་ཀྱི་འདུག་ག་རེ་དམིགས་ཡུལ་ག་རེ་རེད། རོ། དེ་ཚོ་འགྲིག་གི་ང་རང་ཚོ་སྤྱི་ཚོགས་སྐོར་རྩ་མེད་བཏང་ཡ་དམིགས་ཡུལ་རེད། ད་རྡོག་རྡོག་བཤད་ན། ཉམས་པ་སླར་གསོ་མི་སུ་གཅིག་ཡོད་མ་རེད། ད་འདི་རྩ་མེད་བཏང་གི་ནང་ལ། སྤྱི་ཚོགས་རྩ་མེད་སུས་བཏང་གི་འདུག་ང་རང་ཚོ་ལྟད་མོ་ལྟ་ནས་བསྡད་ཡོད་རེད། ད་ཉམས་པ་སླར་གསོ། ད་ལྟ་བར་དུ་ཉམས་པ་སླར་གསོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ར། དམངས་གཙོ་ཀ་བ་གསུམ་གྱི་ངོས་ནས་བཙན་བྱོལ་བོད་གཞུང་སྦོ་ལུག་ཏུ་ཉམས་པ་སླར་གསོ་སྐད་རྒྱག་ཡ་རེད་ར། ལྟད་མོ་ལྟ་ནས་བསྡད་ཡོད་མ་རེད། ད་ཡིན་པ་ཡིན་ན་ད་མགོ་ནས་བླུག་འོང་གི་འདུག་བ། ད་ཁྲིམས་ཞིབ་པ་གསུམ་གྱིས་བླུགས་སོང་ཨ། མར་ཐོན་བྱས་ཡར་འཛུལ་སོང་ཨ། ད་ས་གནས་ལ་ལྟ་ད། འདི་གི་ཨབ་ཕྲུག་ཚོ་གིས་མར་ཐོན་བྱས་ཡར་འཛུལ་འོང་གི་འདུག་བ། གྲགས་ལྡན། འོ་གནས་ཚུལ་འདི་འདྲ་རེད། འདི་ཚོ་ང་ཚོ་ལྟད་མོ་ལྟ་ནས་བསྡད་ཡོད་རེད། གནས་ཚུལ་འདི་ཚོ་བཟོ་མཁན་ཆ་ཚང་ཉམས་པ་སླར་གསོ་མ་རེད། ཉམས་པ་སླར་གསོ་ཚོགས་མི་མ་རེད། ད་ཁོ་རང་ཚོ་གི་ད་བྱས་རྗེས་འདི་ཚོ་སྟོན་གྱི་ཡོད་རེད། ཁྲོམ་འདི་ཚོ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད། ལག་ལེན་འདི་འདི་འདྲ་བྱེད་ནི་འགྲོ་བསྡད་ཡོད་ང་རང་ཚོ། འོ་འདི་ཧ་གོ་རེད། འོ་འདི་གསལ་བཤད་ཞུ་ཡ་ཡིན། འདི་གསལ་བཤད་མ་ཞུ་བ་ཡིན་ན་ད་རིང་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཉམས་པ་སླར་གསོ་འཇམ་ཐིང་ཐིང་། ཉམས་པ་སླར་གསོ་ཁྲིམས་ཞིབ་པ་གསུམ་གྱི་གནད་དོན་འདི་གྲོས་ཚོགས་ནས་གཙང་མ་ཆགས་ཚར་བའི་རྗེས་ལ་འཇམ་ཐིང་ཐིང་བསྡད་བཞག་རྒྱུ་འདི་ལ་ཡང་ཉམས་པ་སླར་གསོ་ཉམས་གསོ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་འདི་ཡིན་དུས་ཙམ་པ་སོ་སོ་ས་གནས་འདི་གི་འགན་ཡོད་དུས་གསལ་བཤད་བྱས་ཏེ་གནད་འགག་འདྲ་བོ་ཞིག་མཐོང་སོང་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། ཨ་ནི་ཚང་མ་ལ་ཉི་མ་བཟང་།